Freedom in Tibet! We demand! Freedom in Tibet! We demand! Freedom in Tibet! Stop killing! In Tibet! Stop killing! In Tibet! Stop killing! In Tibet! བོད་རྒྱལ་ལོ། བོད་རྒྱལ་ལོ། གངས་ལྗོངས་ཚང་བློ་བཟང་ལགས་ནས་ཨ་ནི་གསུང་བཤད་གནང་ཡིན། ཚོགས་གཙོ་དེ་ཕེབས་རོགས་གནང་། སེང་གེ། དེ་རིང་དེ་འགྲོ་བ་མིའི་ཐོབ་ཐང་དུས་དྲན་ཐེངས་65་གི་མཛད་སྒོ་འདི་ལ་གཙོ་བོ་དེ་ན་འབྲི་གུང་ཆོས་འཁོར་དགོན་མཁན་རིན་པོ་ཆེ་དང་བླ་སྤྲུལ་དགེ་འདུན་རྣམ་པ། ད་ག་ནང་བཞིན་སྤྱི་ཟུར་རྣམ་པ་ནས་ཞིག་གི་བོད་གཞུང་གི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་མཁན་ཟླ་བ་ལགས། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམ་པ། ཚོགས་པའི་གི་དབུ་ཁྲིད་རྣམ་པ། ཆོལ་ཁ་གསུམ་གྱི་དབུ་ཁྲིད་རྣམ་པ། བོད་པའི་གི་གྲོགས་པོ་རྣམ་པ། བོད་རིགས་སྤུན་ཟླ་རྣམ་པ། ངས་ཚང་མར་དེ་རིང་མཛད་སྒོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅིག་དེ་རིང་གི་མཛད་སྒོ་འདི་ལ་ཐོག་མར་ངེད་ཀྱི་སྙིང་ཐག་པ་ནས་ཀྱི་དེ་རིང་བོད་མི་མང་པོ་ཞེ་པོ་ཅིག་ཕེབས་འདུག་དེ་ཡིན་ཙང་འདི་ལ་རྒྱལ་ནང་ཐོག་ནས་ཚང་མ་གི་ལས་འགན་འདི་གལ་ཆེན་པོ་ཞིག་གཟིགས་ནས་དེར་ཕེབས་པ་འདི་ལ་ངས་སྙིང་ཐག་པ་ནས་དང་པོ་ཐུགས་རྗེ་ཆེ་ཞུ་གི་ཡིན། ཕལ་ཆེར་འགྲོ་བ་མིའི་ཐོབ་ཐང་ཉིན་མོ་འདི་འདྲའི་མི་འབོར་དེ་འདྲ་བར་དུ་ཁག་པོ་བྱུང་ཡོད་རེད་བསམ་གྱི་འདུག་དེ་ནས་ང་རང་ཚོ་དེ་འཛོམས་པ་གཅིག་པོ་མ་རེད། སྤྱིར་བཏང་ང་ཚོ་གི་ཨ་ནི་དེ་གི་ལས་འགུལ་དེ་ལ་ཨ་ནི་གསལ་བསྒྲགས་བྱེད་རྒྱུ་དེ་གསར་འགྱུར་བརྒྱུད་ལམ་ཐོག་ནས་ཁྱོན་བསྡོམས་ནས་གསར་འགྱུར་བརྒྱུད་ལམ་350་ལ་ཕྱག་བྲིས་ཕུལ་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ཅིག་གསལ་བསྒྲགས་བྱེད་རྒྱུ་ཤོག་གྲངས་2000་ཙམ་ཇི་ནི་ཝ་ཡི་གི་རྒྱལ་ས་ནང་ལ་བཀྲམ་རྒྱུ་གོ་སྐབས་རག་ཡོད་རེད། འདི་ནས་གལ་ཆེ་ཤོས་ཅིག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་གི་ཡང་གསར་འགྱུར་བརྒྱུད་ལམ་ཐོག་ནང་ལ་འབྲེལ་བ་ཞུས་ནས་དེ་འདྲ་བྱུང་ཡོད་རེད། འདི་དེ་རིང་ཚགས་པར་ལ་མ་ཐོན་པ་ཡིན་ན་དུས་རྒྱུན་དུ་ག་མེད་ན་ཕར་ཚུར་འབྲེལ་བ་ཞུས་ནས་འདི་ཅིག་གསལ་བསྒྲགས་ཐོག་ནས་ཞབས་ཕྱི་སྣ་ཚོགས་ཞུས་ཡོད་རེད་ཟེར་ངས་ཞུ་འདོད་བྱུང་། ཨ་ནི་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་གི་གཙོ་བོ་དེ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱི་ད་རྩོད་པ་རྒྱག་རྒྱུ་དེ་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེ་བོ་ཞེ་པོ་ཞིག་འགྲོ་གི་ཡོད་རེད། དཔེ་མཚོན་ཆུང་ཆུང་ཅིག་བཞག་ཡིན་ན་ད་ལྟ་ཉེ་ཆར་རང་ཨ་ནི་སུད་སི་དང་རྒྱ་མི་གི་ཚོང་འབྲེལ་གྱི་ཐོག་ལ་ཡིག་ཆ་ཅིག་བཞག་ཡོད་རེད། འདི་ཙང་ཡིག་ཆ་དེ་བཀའ་ཤག་ཐོག་ནས་བཀའ་འཁྲོལ་བྱུང་བ་ཡིན་ན་སྤྱི་འཐུས་ལྷན་ཁང་ཨ་ནི་ཁ་སང་བཀའ་འཁྲོལ་ཞུ་རྒྱུ་འདི་གི་སྐབས་ལ་ཨ་ནི་ང་རང་ཚོ་ད་ལྟ་ཅིག་སུད་བོད་མཐུན་གྲོགས་ཚོགས་པ་དང་གཞོན་ནུ་དང་བུད་མེད་ཚོགས་པ་དང་ཨ་ནི་ད་ལྟ་ཅིག་མི་མང་གི་སྒྲིག་འཛུགས་འོག་ནས་ཕ་གར་འབོད་སྐུལ་ཞུས་ནས་ཨ་ནི་ཁ་སང་འོས་ཤོག་སྐབས་ལ་ད་སྟབས་སྡུག་ལ་ཁོ་རང་ཚོ་གི་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་གི་བརྗོད་བྱ་དེ་སྣོན་པ་རྒྱག་གི་མེད་ཟེར་གཏན་འཁེལ་འདུག་ད་དུང་ཡིན་ན་ང་རང་ཚོ་ཕྱོགས་ནས་ཨ་ནི་ད་ལྟ་འབོད་སྐུལ་ཞུས་ནས་ཁྱོན་བསྡོམས་ནས་འོས་ཤོག་130་ཐམ་པ་དང་56་ཟེར་ད་དེ་ག་མེད་ན་བྱུང་ད་བྱུང་མི་འདུག་ད་དུང་ཡིན་ན་ང་ཚོ་འབོད་སྐུལ་ཞུས་པ་དེ་ཕ་གར་གྲུབ་འབྲས་ཨོ་ཙམ་ཐོན་ཡོད་རེད་བསམ་གྱི་འདུག་ད་རུང་ཡང་འདི་ཚང་མ་ལ་ངས་མཁྱེན་མདོག་ཁ་ལ་འདི་ཞུ་འདོད་བྱུང་། འདི་ནས་སྤྱིར་བཏང་ང་རང་ཚོ་བོད་པའི་ནང་ལ་མང་པོ་ཅིག་འགྲོ་བ་མིའི་ཐོབ་ཐང་འགྲེལ་བཤད་ཞུ་མི་དགོས་བྱས། གསར་འགྱུར་བརྒྱུད་ལམ་ཐོག་ལ་ཨ་ནི་ཕར་ཅིག་སྙིང་བསྡུས་ཅིག་ཕུལ་བ་བྱས་ཏེ་འདི་ངས་མར་ལྗགས་ཀློག་ཞུ་འདོད་བྱུང་། ད་ག་ནང་བཞིན་ང་ཚོ་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྲིད་འཛིན་ལ་ཤོག་ལྷེབ་བདུན་ཙམ་ཨ་ནི་སྙན་ཞུ་ཞིག་ཕུལ་ཡོད་རེད། འདི་ཕར་སྦྲག་ཐོག་ལ་ཕུལ་བཞག་ཡོད་རེད། འདི་ནང་ལ་གཙོ་བོ་གལ་ཆེ་ད་དེང་སང་པའི་འགྲོ་བ་མིའི་ཐོབ་ཐང་གི་བོད་པའི་གི་ཐོག་གནས་ཚུལ་པའི་གལ་ཆེ་ཚང་མ་འདི་ལ་བསྡུ་རུབ་ཞུས་ནས་ཕུལ་བཞག་ཡོད། འདི་ངས་ད་ག་ཤེས་ཁྱེད་རང་ཚོ་ལ་འདི་ཞུ་འདོད་བྱུང་། ཨ་ནི་མཐའ་མ་ཁྱེད་རང་ཚོ་ཚང་མ་མང་པོ་ཅིག་ཕེབས་འདུག་འདི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ང་རང་ཚོ་གྲ་སྒྲིག་ཞུ་མཁན་ཚོ་ཡིན་ན་འདི་འདྲའི་སྐབས་ལ་ད་གྲ་སྒྲིག་ཞུས་པ་ཡིན་ན་ད་གྲུབ་འབྲས་ཐོན་གྱི་འདུག་མི་མང་གིས་རྒྱབ་སྐྱོར་གནང་གི་འདུག་འདི་རྟགས་མཚན་ཡག་པོ་ཅིག་བྱུང་སོང་། འདི་ཙང་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ཙང་དེ་འདྲ་ཚགས་པར་ཁག་ལ་ཕུལ་བ་འདི་ངས་ཀྱི་ལྗགས་ཀློག་ཞུ་ཆོག་ཅིག་ 65 years ago, on 10 December 1948, United Nations, while adopting Universal Declaration of Human Rights, reaffirmed and recognized the inherent dignity and inalienable rights of all people. The international community committed to building a world where all people are born free and equal in dignity and rights, and are entitled to liberty, equality, and justice under the law. Today, we have put the 30 articles on papers which were distributed among the participants. Today, as we mark the Human Rights Day, more than six decades after the proclamation of the Cornerstone Document, it is very unfortunate to witness almost on a daily basis the violations and denial of human rights throughout the world. The human rights situation in Tibet is one among such case which worsens significantly, that Tibetans are resorting to desperate and unprecedented forms of protest against Chinese occupation. The Chinese government continues to violate and deny the most basic human rights of Tibetan enshrined in the Universal Declaration of Human Rights, numerous conventions, and their own constitutional provisions. Civil and political rights of Tibetan people are repressed, not to mention economic marginalization, cultural assimilation, and environmental destruction. Since 2009, 123 Tibetan people have committed self-immolation, out of which 106 have died, unfortunately. There are thousand known cases of Tibetan political prisoners in Chinese prisons. Arbitrary and incommunicado detention, disappearances, ill treatment, and torture of Tibetan detainees are all prevalent in Tibetan areas. The latest was a 30-year-old man, Kunchok Tseten, a former prisoner. Tseten is survived his wife and two children. In October 2013, Chinese authorities shot four Tibetan people dead and wounded 50 people in Driru County, Tibet's autonomous region, Nagchu Prefecture. They were protesting against the forced Chinese flag raising campaign. The young 68-year-old Tibetan was detained and sentenced subsequently to 2 years and 5 months for merely shouting freedom for Tibetan and return of His Holiness the Dalai Lama. To the government of China, we call upon China to release all political prisoners who are sentenced under various pretexts without fair trial and to stop all repressive policies currently being implemented across Tibetan areas and to resume the dialogue process with Tibetan representatives. We call on people and governments everywhere to stand up on the human rights values and support us in ending the human rights violations. Lastly, we urge the United Nations human rights bodies to send fact-finding delegations to Tibet and assess the gross human rights violations and ground situation firsthand. Thank you very much for your solidarity. Long live His Holiness the Dalai Lama. ཨ་འདི་མཐའ་མ་ངེད་ཀྱི་དེ་རིང་གི་མཛད་སྒོ་འདི་ལ་ཕྱག་རོགས་གནང་མཁན་མང་པོ་བྱུང་ཡོད་རེད། ད་རུང་ཡིན་ན་ད་ལྟ་ཇི་ནི་ཝ་ཚོགས་ཆུང་གི་དབུ་ཁྲིད་དང་ད་ག་ནང་བཞིན་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་གིས་དེ་ཕྱག་རོགས་ཞེ་དྲག་གནང་འདུག་གསོལ་ཇ་དང་དེ་གྲ་སྒྲིག་གནང་འདུག་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཞན་པ་དེ་ཚོ་ཕྱག་རོགས་གནང་མཁན་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།